ལ་གཉིས་ཀ་ཐོབ། ག་རེ་གཉིས་ཀ་ཐོབ། ཁོ་རྐང་གསུམ་འདུག་ཝན་ཏོ་མུ་རོ་ཡར་གོ་ཨོ་མ་ཤི་ད། རྒན་ལགས། ད་གིན་ཁོ་རྒྱལ་པོ་དང་པོ་ཤི་རེད། ངས་རྗེན་པ་ཨོ་ནེ་ལ་ངས་མནའ་སྐྱེལ་གོ། ངས་རྫུན་མ་བཤད་མེད་ན་མེད། ཨོ་ནེ་ལ་ངས་ད་གིན་དང་པོ་ཤི་ཁོ་ཤི། ཐོ་ལེ། དེ་ནས་ག་བྲིས་ཡོད། བདག་ལས། ཡི་གེ་མ་སྦྱོར་ཀློག་རྒྱག་ཡིག་བྲིས་དང་། ལ་ད་ལ་ག་ལྷག་ཐོ་ཀ་ར་དཀར། ལག་དཀར། དཀར་ར། ཨ་ག་ལ་ག་རེ། ལྷ་ག་ཇི་ཀ། ལྷ་ག་ཇི་དཀར། ལྷ་ག་ལ་ག་རེ། ལྷ་ག་ལ་ག་རེ། ར་ཝེ། ཡ། ལྷ་ག་ལ་ག་ཅིག་རེད། ཤ་ཟ་ཡོད་པ་རེད། ཤ་ཟ་ཡོད་པ་ར། འདི་དེ་ལ་དགོས་ཆེད་རྩ་བ་ཁོ་གོ་རེད། འདི་རུ་འབོད་ཆེད་ལ། དུ་ལོ་ཅི་ཁོ་ཡི་ད་བོད་པ་ཚོ། དེ་ཁོ་གོ་རེད། གསར་འབྱོར་ད་རེད། ཤ་ཟ་ཡོད་པ་རེད། བོད་ཆེད་སུ་པ་ཆེ་བ་རེད། སང་དང་སང་བ་ཆེ་བ་དོ། ལག་དཀར། ལྷ་ག་ལ་ག་རེ་ལེ་ལ་ལ། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་བླ་གཟའ་རེད། ག་རེ་ལེ་ལ། སྐུ་ཡི། བླ་གཟའ། བླ་གཟའ། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་བླ་གཟའ་གཟའ་ག་རེ། ལྷག་པ་ཡག་ཤོས། གཟའ་ལྷག་པ་རེད། ཡག་ཤོས་དེ། ཡག་ཤོས་མ་རེད། གཟའ་ལྷག་པ་ཁྱེར་ཧོ། གཟའ་ལྷག་པ་ཁྱེར་ཁོ། ལག་དཀར་སི་སུ་བ་སུང་ར་གི་ལ། ཁྱོད་ལ་རྒྱལ་རེད། ད་འགྲིག་སུ་བ་སུག་སུ་བ་སུག་ར་ཙི་སུག་ཤ་ཤིང་ཤུ་ག་ཤུ། འདི་མིང་ག་རེ། ག་འདི་མིང་ག་རེ། འདི་མིང་ག་ལ་རེད། འགྱིག་སུབ། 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 འགྱིག་སུབ་འགྱིག་སུབ་འདི་ཡ་འདི་ཡ་སུ་མིང་ག་རེ། ག་འདི་འདི་ལ་བས། འུ་བས། ར། བཞུགས་རྩེ། བཞུགས་སྒར། ཐོག་མའི་ཡིག་གཟུགས་ཡག་པོ་འདུག་ཅེས། ཐོག་མའི་ཡིག་གཟུགས་ལྟ་ན། ཡག་པོ་འདུག་ཁ་བོ་ཊ་ལེས། ལྟ་བ་མ་རེད། དེ་ལ་ཡི་གེ་བྲིས་དང་། བོ་པ་རུ་པེ། ར་བ། ཅི་ཅི་ཅི། ཁ་བ་དེ་ཁྱི་ག་ས་པ་ས། ཨ་ལ་དེ་ལ། ཡ་རི། ཨ་གོ་ས་ག་ས། ས་ག་ས། ས་པ་དེ། ག་རེ། ཁྲི་ཁྲི་ཁྲི་ཁྲི། ཅི་ཟེར། ཡ། འདི་ལ་ཐུགས་ཆེ། ད་སློབ་གྲྭ་འགྲོ་ཡ་རེད། དཔེ་ཁུག་ཅིག་ཕུལ་ལ་ཡོད། ཨ་ཙི་ཙི་ཙི། ཨ་ཙི་ཙི་ཙི་འདི་རེད། ཡ་ཡིན་སི། ཡ། ཁྱེད་ལས་ཐོག་ར་ར་བ་ག་པ། དེ། དེ་འདི་ཚོ་པུ་ར་རྒྱལ་ཁྲི་ཆོས་རང་སོང་། དེ་རྒྱལ་ཁྲི་ཆོས་རེད། ཅི་ཅེ། ཚོ་པུ་ར། འདི་འདི་རྒྱལ་ཁབ་ཀྱི་མིང་རེད། འདི་ག་རེ་ཨེ་བི་སི་ནོ་མོ་རེད། འདི་ཏ་རིག་དུ་ལ་འགོ་ཚུགས་ནས་འགོ་སོང་ལ་རེད་ཡིན། ཚན་གཉིས་པ་ཨེ། དག་ཆ་འབྲི་ལོ་རེད་སློབ་ཚན། ལབ་དགོས་གོ་ནོ། ཡག་པོ་ལྟ་རོགས་བྱེད་ན་ཤོད། ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་བྱེད། དེ་ནས་ཁྱེད་རང་ལེབ་ཆགས་བསྡད་ད། ལེབ་ཆགས་ཡོད་པ་རེད། ཤ་རབ་གོ་དོ་ཡོད་རེད། ཤ་རབ་དོ་སུ་ཡ་ཐེ་གོ་དོ། ཡ་ཐེ་གོ་དོ། སློབ་གྲྭ་འཛིན་གྲྭ་ག་ཚོད་རེད། ལ། སློབ་གྲྭ་འཛིན་གྲྭ་ག་ཚོད་རེད། 10། ཤ་སྒོར་མོ་100་ཡོད། རྗེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། དེ་རིང་ང་གཉིས་དམག་རྒྱབ་པའི་དེ་རྩེད་དེ་ཡིན། འདི་ད་རྩེད་ཡག་པོ་རྩེད་ཡིན། སི་ཊར་ཊི། ཡ་དང་པོ་ང་བཏང་དགོས། འདི་དང་། མ་རེད། ང་དང་པོ་དམག་གཉིས་འདི་བཏང་དགོས་ལ་ཡིན། ཆུང་ཆུང་འདི། ཨ་ནི་གཉིས་འདི་ཨ་ནི་སྟོབས་ག་ཅིག་བོ་ཌི་གཱཌ་གཉིས་འདི་བཏང་ཡིན་ལ་ཤོད། ངས་གཉིས་བཏང་གི་ཡིན། གཉིས་བཏང་ཡོད་མ་རེད། གྲོགས་པོ་ཁྱེད་རང་གཅིག་བཏང་བཏང་རེད། ཡ་ང་འདི་བཏང་མེད། ང་དང་པོ་ར་ཇ་སྒྲོན། མ་འདི་རི་ཀ་ཤ་འདུག་འདུག་འདི་ལ་ངས་རྩེད་དེ་ཡིན་པ་ད་ན། ཁོ་གཉིས་བཏང་ཚར་ཤག་འདི་ངས་གཅིག་བཏང་དགོས་རེད། ག་བཏང་ན་ན། འདི་དེ་ཁབ་ཏུ་ཟ་ཆོག་མ་རེད། འདི་དེ་སྒོ་ར་དེ་འདི་ལ་འགྲོ་ཆོག་རེད། སྒོ་ར་འགྲོ་ཆོག་ན་ནི་ལམ་ཁ་ཁ་སླེ་ཤོད་ཡོད། འདི་ལམ་ཁ་ཡི་ཀ་ན་ཕན་ཐོགས་མ་རེད། ལྟོ་བ་གཅིག་ཟ་རོགས་བྱེད་ཡིན་ད། དགོངས་དག་ཞུ་རོགས་བྱེད་ཡིན། ཁོ་གཅིག་ལྟོ་བ་ལེན་རེད། གཉིས་ག་ནས་ཟ་སོང་། ཁོང་དང་ང་ཡི་ལག་པ་ལེན་ཤོར་སོང་། ད་ང་བཏང་དུས་ངས་ཀྱི་སྒོ་ར་ག་རེད། ཁོ་ཚོ་འདི་ལ་བཏང་ཆོག་རེད། སྒོ་ར་བི་རེད་དོ། སྒོ་ར་ལ་ག་ལ་ཡོད་རེད་བོད་སྐད། སྟག་སྟག་སྟག་ག་ཤ། ར་ཏ་ཏ་སྟག་ར་ཏ་ཏ་སྟག་ར་ཏ་ཏ་སྟག་ཨ་རེ་ད་ངས་ད་ཚ་སོང་། ད་འདི་བི་རེད་བི་རེད་དོ། བི་ལ་དུ་འདི་ལ་འགྲོ་རེད། འདི་ལ་འདི་ལ་ལེགས་འདི་ལ་ཤོད། བི་རེད་ད་སྟག་འདི། སྟག་འདི་བི་རེད་འདུག་འདི་མ། འདི་ལ་འགྲོ་ན་བསམས། ངས་འདི་ལ་འགྲོ་ན་བསམས། ངས་འདི་ལ་འགྲོ་ན་བསམས། ཨ་ཙི། ངས་འདི་ལ་འགྲོ་ན་བསམས། ཨ་ནི་ད་ཨ་ནི་ངས་ད་འདི་ལ་ངས་ཆེ་ཤོས་གཉིས་ཟ་ཚར་ཡིན། ཡ་གཞན་ཁྱོད་ཀྱི་ཨབ་ཕྲུག་གཅིག་ཟ་ཚར་ཡིན། ངས་ཀྱི་ཨབ་ཕྲུག་ཟ་ཐུབ་མ་རེད། ཁྱེད་རང་ང་ཀྱི་ཚོན་ད་ད་འདི་འདི་ཡང་ཁབ་ཏུ་ཟ་ཐུབ་མ་རེད། ཨ་ནི་ཁྱེད་རང་མན་དིར་འདི་པེ་པེ་ཤོད་ན། མན་དིར་འདི་དཀར་ཤོག་རེད། ཨ་ནི་མ་མན་དིར་དཀར་ཤོག་ན། ང་འདི་ལ་འགྲོ། ཨ་ནི་ཁྱོད་ང་ལ་ཟ་ཐུབ་མ་ཤོག་ཡོད། ཁབ་ཏུ་ཡོད་རེད། ཨ་ནི་ང་ཅི་མན་དིར་འདི་བི་ཅི་ད་ན་ག་ནི་མན་དིར་སི་ལ་དུས། དེ་ནས་ཅི་འདི་མར་ད་དེ་ནས་ཅི་འདི་ལ་རེ་འགྲོ་གི་འདུག་མན་དིར། དང་པོ་ནི་ལ་ཚ་ཡོད། ཚེ་མ་ཅི་ངས་ར་ཇ་ར་ཇ་ཅེག་ག་རེ་ར་ཇ་ཅེག་ཀ་བིན་དེ་ཨབ་འགྲོ་གི། ང་ཚ་ད་ཡི་ད་འོ་ང་ཅི་དཀར་པོ་དགའ་ས། ནག་པོ་ན་ནག་པོ་ཅིག་ཅིག་ཁ་ཅན་ཨབ་འགྲོ་ཅི་ཨབ་འགྲོ་ཅི་ང་ཅི་བོ་ལོ་ཅི། དེ་བོ་ལོ་ཅི་སོ་སོ། འདི་འདི་ཕ་ལ་ཤ་ར་ཨབ་འགྲོ་ཤི་མ་ལོ། ངོ་ཚ་མི་ལ་ཡོ་མར་འདི་ལ་ལོ། དེ་ར་ཇ་ར་ཇ་ཅེག་ཡ་ཡ་ཡ། ར་ཇ་ཅེག་ར་ཇ་ཅེག་ར་ཇ་ཅེག་ལོ། ར་ཇ་ཅེག་ག་ནས་ར་ཇ་ཅེག་མན་དིར་དང་འདི་ཀ་མི་འདོད། ག་རེ་མན་དིར་དེ་ཚོ་ཀ་ཡོ་མར་ད་ད་བེག་ཅེག་ཡོ་མར་ད། ཡ་ད་ཀ་ཚ། ར་ཇ་ཅེག་ང་ལ་ར་ཇ་ཟ་ཐུབ་མ་ར་ད་བ། དེ་ནས་ཡོ་མར་ད། ར་ཇ་ཟ་ཐུབ་མ་ར། ར་ཇ་ཡི་ར་ཇ་ཡི་ས་ན་ཆང་ང་ཅི་ར་ནི་ལ་དུ་ད་ཆང་ཆང་མི་གཅིག་བརྗེ་པོ་ལོ། དེ་མ་ནག་པོ་གཅིག་ཨབ་འགྲོ་འདི་འདི་གི་འདི་གི་བརྗེ་པོ་ལོ་ཆོ་རེ་ཆང་ར་ཇ་ཕན་ཐུག་གི་རེད། ར་ཇ་ལི་གི་རེད། ང་ར་ཇ་ཤེས་ན་ཡོད་མ་རེད། དེ་ནས་རུ་བུ་ཡོད་མ་རེད། ཆང་ད་ན་ཆང་འདི་མ་ཡོད། ཆང་ར་ཇ་གོ་ན་ཡང་ཇ་འདི་འདི་ཕ་དང་ཕ་ལེན་གོ་རེད། ད་རེད་ང་ལེན་ཚར་རེད། ར་ཇ་ལ་ཧ་ལ་རེད། ར་ཇ་ལ་ཀུན། ཀིང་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 ། བོད་སྐད་ནས། ར་ག་ར་ག་འདི་ག་རྒྱ་ལ་རྒྱལ་པ་ན་པོ་རྒྱལ་པོ། རྒྱལ་པོ་ཟེར་གྱི་རེད། ཨ་ནི་ད་ལྟ་འཛམ་གླིང་ན་རྒྱལ་པོ་སུ་ཡིན་ན་གང་གཅིག་ཀྱང་མར་འདི་པུ་ར་ཤི་ཚར་རེད། ཁ་ཤས་འདི་མུ་ཏི་རོ་ལ་མུ་ཏི་ཅེ་ར་འདི་འགྲོ་བ་ཡོད་རེད། ད་ར་ཇ་ད་ར་ནི་པུ་ར་ཤི་ཚར་རེད། ཨབ་ཏུ་གཅིག་པ་ལ། ཨ་ནི་ད་ཨ་ནི་ངས་ག་ལ་བཏང་གི་ལ་ཤོད། ཨ་ནི་ངས་ཀུ་ཀུ་བཏང་ན་ཡག་པོ་བསམ་གྱི་འདུག་ངས། ར་ཇ་གཅིག་སོ་ར་ཇ་གཅིག་ར་ཇ་གཅིག་ཀ་ཏེ་ཨོར་ཏ་བ་ང་ཅི་ད་ནི་ཡི། ར་ཇ་གཅིག་ལ་ཡ་མ་ལོ་ང་བེག་ཐེ་ཨོར་ཏ་ར་ཇ་ཀ་ཏེ་ཨོར་ཏ། ང་ཡང་ཀ་ཡོད་རེད། བེག་ར་ཇ་གཅིག་ཀིས། ཡ་ཅི་བོ་ལོ་ར་ཇ་ཀིས། ཁ་ར་ཇ་ཀིས། ངས་ད་གི་ར་ཇ་ཐོབ་ཡོད་ར་ངས། ར་ཇ་ཐོབ་རྒྱུ་དུ་མ་སྤྲད་ན་ད་ནི་ད་ངས། འོ་ནི་ལ་ཡིན་ད། ང་སྤྲད་མེད་ལོ་ར་ཇ། ང་ཡང་སྤྲད་མེད། ད་ར་ནི་ཡ་ཇི་ཚོ། ད་ར་ནི་ཡ་ཇི་ཏུར་གོ་ཤོ། ད་ཤོ་ར་ནི་ཡ་ཇི་ཚོ། ད་ར་ཇ་ར་ནི་ཅེག་ལ་ཡ་ཡོད་ད། Sorry. I'm sorry. གང་དེ་ནི་ཁྱེད་རང་ང་ཅི་རང་ངོ་ཚ་མིན་ནས། བོད་ལ་ཐབས་ཀྱི་ལ་སྐད་ཆ་དྲིས་པས། ཡ་འདི་ཡོད་པ། འདི་ཡོད་པ་ལོ། འདི་འདི་ལ་གཅིག་གཅིག་པ་འདྲ། ཡ་ཆོ་ཐོབ། ཆོ་ཡེ་ཅི་ཅིན་ཙི་གི་འདུག་གས། ད་ང་དཀར་པོ་འདྲི་དགོས་ས་རེད་ཡ། དཀར་པོ་འདྲི་དགོས་ངོ་ཚ་མིན་ནས་འོ་མ་ལ་ཡ་མ་ཁྲིད་ར། ཡ་ཡ། ཨབ་ཏུ་གི་སེ་ན་སེ་རེད་ད། I'm sorry རེད་ད། ཁོ་ག་རེ་འགྲོ་རེད་ད་དེ་རེད་ཡ་ད་ཁྱེད་ར། ཡ་ད། སུ་ཐོབ་སུ་ཐོབ། དེ་དེ་ལ་གཉིས་ཀ་ཐོབ། ག་རེ་གཉིས་ཀ་ཐོབ། ཁོ་རྐང་གསུམ་དུ་ཝན་དོ་མུ་རོ་ཡར་གོ་ཨོ་མ་ཤི་ད། དེ་ལ་ད་གི་ཁོ་རྒྱལ་པོ་དང་པོ་ཤི་རེད། ངས་རྗེན་པ་ཨོ་ནེ་ལ་ངས་ན་སྐྱེ་གོ། ངས་རྫུན་མ་བཤད་མེད་ན་མེད། ཨོ་ནེ་ལ་ངས་ད་གི་དང་པོ་ཤི་ཁོ་ཤི་རེད། ཕ་ཤི་ལ་ར་ཇ་མོ་ལ་ག་རེ་གོ་ནི་ཚེ་མེད། སུ་ང་ར་ར་མི་འདོད་ཡ། ད་ཨ་ནི་ང་ར་ར་ནི་ད་ཤི་མ་ཤི་འགྲོ་ཡ་རེད། ང་ཐེངས་མ་གཅིག་ཐེངས་མ་20། ཐེངས་མ་ག་ཚོད་10་སྐོར་ར་རྒྱག་ན་ང་ར་ཐོབ་ཀྱི་རེད། ཁོ་ཤོར་གྱི་རེད། ངས་ལབ་ཨེར་ཀོན་གྱི་ཟེར། ང་ཡི་རྩེད་མོ་ཐམས་ཅད་ཡིན་ལ། ད་ཐུགས་རྗེ་ཆེ། ང་རང་ཚོ་བཱའི་བཱའི། བཱའི་བཱའི།